བཅུ་པ་དུག་གི་སློབ་གཉེར་བ་ཡོངས་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཚང་མ་ཁམས་བཟང་ངང་བཞུགས་ཡོད་པའི་རེ་བ་ཞུ་གི་ཡོད། ད་དེ་རིང་གི་སློབ་ཚན་དེ་ཕྱེད་རང་དབང་ཅན་དྲུག་གི་ནང་ནས་ལྔ་པ། བདག་སྒྲ། བོ་ད་ག་བདག་བདག་སྒྲ་བསྟན་པ་དེ་རེད། ད་ཁ་སང་ང་ཚོ་ག་རེ་ཡིན་ཟེར་ལབ་པ་ཡིན་ན། འདི་སྔོན་ལ་ང་ཚོ་བཞི་ཕྱིན་ཚར་བ་རེད། ནི་སྒྲ། དང་སྒྲ། དེ་སྒྲ། གང་སྒྲ། ད་དེ་རིང་བཤད་དེ་ད་ལྟ་ཞུ་མ་ཐག་པ་དེ་ག་རེ་ཟེར་ལབ་པ་ཡིན་ན་བདག་སྒྲ་རེད། བདག་སྒྲ། ལྔ་པ་དེ་བདག་ཕྱེད་རང་དབང་ཅན་དྲུག་གི་ནང་ནས་བདག་སྒྲ་བསྟན་པ་དེ་རེད། བདག་སྒྲ་བསྟན་པའི་ད་དང་པོ་བདག་སྒྲ་བསྟན་པ་ལ་ཀ་བ་དེ་ནང་ལ་ཀ་དེ་ནང་ལ་བདག་སྒྲ་བསྟན་པའི་རྩ་བ། བདག་སྒྲ་བསྟན་པའི་རྩ་ཚིག་འདུག་ད་གཟིགས་ཨ། ཁྱེད་རང་ཚོ་ཤོག་གྲངས་ཀློག་དེབ་ནང་གི་ཤོག་གྲངས་བརྩིས་པ་ཡིན་ན་སློབ་ཚན་བརྩིས་པ་ཡིན་ན། སློབ་ཚན་འདི་བྱས། སློབ་ཚན་བརྩིས་པ་ཡིན་ན་སློབ་ཚན་གསུམ་པ་ཡིན་པ་ཡོད། སློབ་ཚན་གསུམ་པ་བྱས་དེ་ནང་ལ་བདག་སྒྲ་དང་དགག་སྒྲ་མཉམ་དུ་ཡོད་རེད། སློབ་ཚན་རེ་རེའི་ནང་ལ་ཕྲད་རང་དབང་ཅན་གཉིས་གཉིས་མཉམ་དུ་ཡོད། དེ་ནང་སློབ་ཚན་གསུམ་པ་ཤོག་གྲངས་བརྩིས་པ་ཡིན་ན་14་བྱས་འདི་འདུག་བདག་སྒྲ་དང་དགག་སྒྲ་བསྟན་པ་སོགས་དེ་ནང་ལ་འདུག་ད་དེའི་ནང་ཡོད་པའི་ནང་ནས་དང་པོ་ང་ཚོ་ཀ་བ་དེ་ནང་ལ་ག་རེ་འདུག་ཟེར་ལབ་པ་ཡིན་ན། ཀ་དེ་ནང་ལ། བདག་སྒྲ་བསྟན་པའི་རྩ་ཚིག་གང་མིང་གི་ནི་མ་མཐའ་ན། པུ་ལིང་ག་ཡི་ཀློག་སྟངས་པུ་ལིང་ག་ཡི་སྒྲ་མེད་པ། དེ་ལ་པུ་ལིང་ག་སྦྱར་ན། བདག་པོའི་ས་ནས་ཤེས་པར་བྱ། འོ་དེ་རེད། དེའི་འགྲེལ་བཤད་དེ་ག་རེ་ཞུ་ཟེར་ལབ་པ་ཡིན་ན་ཁྱེད་རང་ཚོའི་མདུན་ལ་ཡོད་པ་ནང་བཞིན། མིང་གང་ཡང་རུང་བ་ཞིག་གི་མ་མཐའ་སྟེ། མ་མཐའ་སྟེ་ཧ་གོ་མེད་ན་བྱེད་ལ། པུ་ཞེས་པ་པུ་ཞེས་པ་པ་དེ་རེད་ལབ་རེད། ད་ཁ་སང་ང་ཚོ་ཁྱེད་རང་ཚོ་ཕ་གི་ནང་ལ་ཁ་སང་འདི་འཛིན་གྲྭ་བརྒྱད་པའི་ནང་ལ་རྟགས་འཇུག་རྟགས་འཇུག་ཕྲེང་བའི་སྐབས་ལ་གསལ་བྱེད་30་ལ་སྤྱིར་བཏང་སྡེ་ཚན་ཕྱེད་དང་བརྒྱད་ཡོད་རེད་བ། ཀ་སྡེ་བྱས་ཀ་ཁ་ག་ང་སྡེ་ཚན་དང་པོ། ཅ་ཆ་ཇ་ཉ་དེ་སོགས་དེ་ལ་གསལ་བྱེད་30་ལ་དེ་ལ་སོགས་པའི་གསལ་བྱེད་30་ལ་སྡེ་ཚན་ཕྱེད་དང་བརྒྱད་ཡོད་པའི་ནང་ནས་པ་སྡེ། པ་ཕ་བ་མ། པ་ཕ་བ་མ་སྡེ་ཚན་འོ་དེ་པ་སྡེ་ཟེར་འོ་དེ་རེད། པུ་ཞེས་པ་པ་སྡེ་དང་པུ་ཞེས་པ་དེ་པ་སྡེ་ལ་གོ་ཡ་རེད། པ་ཡི་སྡེ་ཚན་ལ་གོ་ཡ་རེད། པུ་ཞེས་པ་པ་སྡེ་དང་ལིང་ཞེས་པ་རྟགས་སྡེ། ལིང་ཟེར་ན་རྟགས་རེད། རྟགས་དཔེར་ན་ང་ཚོ་ཧིན་དིའི་ནང་ལ་སི་ཏི་ལིང་ཟེར་ན་མོ་རྟགས། པུ་ལིང་ཟེར་ན་ཕོ་རྟགས་གོ་འདུག་མི་ལ་ཁ་སང་ང་ཚོ་རྟགས་ཟེར་དོན་དཔེར་ན་ཁྱེད་རང་ངའི་སྨྱུ་གུ་ཡིན་པས་འདི་ངའི་སྨྱུ་གུ་ཡིན་ཟེར་རྟགས་འདི་བརྒྱབ་ཡོད་ཟེར་སྦྱོར། འོ་དེ་ཕོ་ན་ཕོ་ཡི་རྟགས་མོ་ཡིན་ན་མོ་ཡི་རྟགས་ཡོད་རེད་བ། འོ་དེ་པུ་ཞེས་པ་དེ་པ་སྡེ་ལ་གོ་ཡ་རེད་ཟེར་ལབ་པ་རེད། པུ་ཞེས་པ་དེ་པ་སྡེ་ལ། པུ་ཞེས་པ་པ་སྡེ་དང་། ལིང་ཞེས་པ་རྟགས། ལིང་ཞེས་པ་རྟགས་ལ་གོ་ཡ་རེད། རྟགས་དེ་ད་དོན་དུ་བས་ན་པ་སྡེ་ནས་བྱུང་བའི་པ་ཡི་སྡེ་ཚན་ནས་བྱུང་བའི་པ་སྡེ་ནས་བྱུང་ཕོ་ཡི་རྟགས་པ། པ་སྡེ་ནས་བྱུང་བའི་ཕོ་ཡི་རྟགས་པ། མོ་ཡི་རྟགས་མ། མ་ནིང་གི་རྟགས་བ་གསུམ། ད་ན་ནིང་ང་ཚོ་འཛིན་གྲྭ་བརྒྱད་པའི་ནང་ལ་ཀ་ཅ་ད་བ་ཙ་ན་ཕོ། ཁ་ཅ་ཐ་བ་ཚ་མ་ནིང་། ག་ཇ་ད་བ་ཛ་བ་ཞ། ཟ་ཡ་ཞ་ས་ན་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ། འཛིན་གྲྭ་བརྒྱད་པའི་ནང་རྟགས་འཇུག་སྦྱངས་ཡིན་པ། རྟགས་འཇུག་སྦྱངས་པའི་ནང་ནས་པ་དེ་ཕོ་ཡིན་པ། ཀ་ཅ་ད་བ་ཙ་ན་ཕོ། ཁ་ཅ་ཐ་བ་ཚ་མོ་དེ། བ་དེ་མ་ནིང་ཡིན་པ། མ་དེ་མོ་ཡིན་པ། བྱས་ཙང་པ་སྡེ་ནས་བྱུང་བའི་ཕོ་ཡི་རྟགས་པ། མོ་ཡི་རྟགས་མ། མ་ནིང་གི་རྟགས་བ་གསུམ། སྔར་མེད་པ་ལ། སྔར་མེད་པ་ལ་དེ་གསུམ་དེ་སྔར་མེད་པ་ལ་ཡི་གེ་གཅིག་གི་མིང་གཅིག་གི་རྗེས་ལ། མིང་གཅིག་གི་རྗེས་ལ་སྔར་མེད་པ་ལ་གསར་དུ་སྦྱར་བ་ཡིན་ན་སྔར་མེད་པ་ལ་གསར་དུ་པུ་ལིང་ག་ཡི་སྒྲ། པུ་ལིང་ག་ཡི་སྒྲ་དེ་ག་རེ། པ། བ་མ་གསུམ་དེ་རེད། པ་བ་མ་གསུམ་དེ་པུ་ལིང་ག་ཡི་སྒྲ་གསུམ་པོ་དེ། གསུམ་པོ་དེ་པ་བྱས་བ་བྱས་མ་ཡིན་པ་ཡང་གསུམ་པོ་གང་ཡང་རུང་བ་སྦྱར་ན་སྦྱར་བ་ཡིན་ན། བདག་པོའམ། བདག་པོའམ་གང་ཟག་སྟོན་པ་ལ་བདག་སྒྲ་ཟེར། བདག་པོ་ཡང་ན་གང་ཟག་སྟོན་པ་དེ་ལ་འོ་དེ་ཟེར་བ་ཡིན་ན་བདག་སྒྲ་ཟེར་གྱི་རེད་ལབ་རེད། མདོར་བསྡུ་བ་ཡིན་ན། པ་ཞབས་ཀྱུ་པུ་དེ་པ་སྡེ་བྱས། པ་སྡེ་ནས་བྱུང་བའི་ཕོ་ཡི་རྟགས་པ། མོ་ཡི་རྟགས་མ། མ་ནིང་གི་རྟགས་བ་གསུམ་སྔར་མེད་པ་ལ་གསར་དུ་སྦྱར་བ་ཡིན་ན། བ་ན་རོ་བོ་ད་བོད་ཟེར། དེ་ལ་བདག་སྒྲ་གསར་དུ་སྦྱར་བ་ཡིན་ན་བོད་པ་ཟེར། མི་གང་ཟག་དང་པོ་བོད་ཟེར་ན་མིང་རེད་དོ། ས་ཆ་རེད། དེ་ལ་བདག་སྒྲ་སྦྱར་སོང་ན་པ་སྦྱར་སོང་ན་བ་གང་ཟག་དེ་གོ་འགྲོ། འོ་ལྷ་ས་ཟེར་ན་དང་པོ་མིང་རེད་བ། དེ་ལ་བདག་སྒྲ་བར་སྦྱར་ལྷ་ས་བ་ཟེར་ན་མི་དེ་ལ་གོ་འགྲོ། འོ་དེ་ཟེར་ན་སྔར་མེད་པ་ལ་གསར་དུ་པུ་ལིང་ག་ཡི་སྒྲ་གསུམ་པོ་གང་ཡང་རུང་བ་སྦྱར་ན་བདག་པོའམ་གང་ཟག་སྟོན་པ་ལ། བདག་པོའམ་གང་ཟག་སྟོན་པ་ཅིག་ལ་བདག་སྒྲ་ཟེར་གྱི་རེད་ཟེར་ལབ་རེད། འོ་འདི་ག་རེ་དང་པོ། ཀ་བ་དེ་བདག་སྒྲ་བསྟན་པའི་རྩ་བ་དང་དེའི་འགྲེལ་བཤད་དེ་རེད། དེ་དོ། བདག་སྒྲ་ཟེར་དཔེར་ན་བོད་པ། བོད་ཟེར་ན་མིང་བྱས། མི་ལ་གོ་མི་འདུག་དེ་ལ་པ་སྦྱར་སོང་ན་བདག་སྒྲ་པ་སྦྱར་སོང་ན་བོད་པ་ཟེར་མི་ལ་གང་ཟག་ལ་གོ་འགྲོ་འདུག་ལྷ་ས་ཟེར་ན་མིང་རེད་བ། ས་ཆའི་མིང་རེད་བ། ས་ཆ་ལ་གོ་འདུག་དེ་ལ་བདག་སྒྲ་ལྷ་ས་བ་ཟེར་བ་སྦྱར་བ་ཡིན་ན་ད་མི་དེ་ལ་གོ་འདུག་ལ་དྭགས་ཟེར་ན་ས་ཆའི་མིང་རེད་བ། དེ་ལ་པ་བྱ་བ་ལ་དྭགས་པ་ཟེར་ལབ་པ་ཡིན་ན་ཕ་གི་ནང་ལ་ག་ཟེར་ན་མི་དེ་ལ་གོ་འགྲོ་འདུག་འདི་ད་ལྟ་དེ་སྔར་ཕ་ནོར་བོད་དང་བོད་དང་གཅིག་བྱས། ལྷ་ས་དང་གཉིས་བྱས། ལ་དྭགས་གསུམ་ལ་སྔར་མེད་པ་ལ་པ་དང་བྱས་བྱས་བ་དང་བྱས་བྱས་པ་གསུམ་སྦྱར་བ་ཡིན་ན་ཡུལ་དེ་ལ་མ་གོ་བ་བྱས་ནས་གང་ཟག་དེ་ལ་གོ་འགྲོ་གི་ཡོད་རེད་ཟེར། བདག་སྒྲ་སྟོན་པ་ལ་འདི་ག་ཟེར་འདི་དཔེར་ན་བོད་པ་ལྷ་ས་བ་ལ་དྭགས་པ་བྱས། ད་འགྲེལ་བཤད་རྒྱག་དགོས་རེད། ད་གང་དེར་ག་རེ་ལབ་སོང་། པུ་ཞེས་པ་དེ་པ་དེ་གོ་གི་རེད། ལིང་ཞེས་པ་དེ་པ་དེ་ནས་བྱུང་བའི་ཕོ་ཡི་རྟགས་པ། མོ་ཡི་རྟགས་མ། མ་ནིང་གི་རྟགས་བ་གསུམ་ལབ་སོང་། ད་འདི་ནང་ལ་འགྲེལ་བཤད་རྒྱབ་དགོས་ཡོད་རེད། སྤྱིར་བཏང་པུ་ལིང་མཉམ་དུ་ལ་སྒང་ལ་ལོགས་ཀ་བྱས་སོང་། པུ་ཞེས་པ་པ་དེ། པ་དེ་ནས་བྱུང་བའི་ཕོ་ཡི་རྟགས་ལིང་ཟེར་བ་རྟགས་ཀྱི་པ་དེ་ནས་བྱུང་བའི་ཕོ་ཡི་རྟགས་པ། མོ་ཡི་རྟགས་མ། མ་ནིང་གི་རྟགས་བ་གསུམ་ལབ་སོང་། ད་འདི་མཉམ་དུ་ལ་བཤད་ནས་པུ་ལིང་མཉམ་དུ་བཤད་ནས། པུ་ལིང་ཞེས་པ། སྤྱིར་པུ་ལིང་ཞེས་པ་ཕོ་རྟགས་ལ་འདུག་ཨ། ཕོ་ཡི་རྟགས་ལ་པུ་ང་ཚོ་ཧིན་དི་ལ་ཤི་བ་ལིང་ཟེར་འདུག་ཨ། ཤི་བ་ཁོ་རང་གི་ཚེ་ཕོ་མཚན་དེ་རྡོའི་བཟོ་ལྟ་འདྲ་བོ་བྱས་རྡོ་བྱས་དེ་ཕོ་མཚན་གྱི་བཟོ་ལྟ་ཡོད་པ་དེ་ཧིན་དུ་དུ་ཞེ་པོ་བརྩི་འདུག་ཤི་བ་ལིང་ཟེར་འདུག་ཨོ་ལིང་ཟེར་རྟགས་རེད་འདུག་ཕོ་མཚན་གྱི་རྟགས་རེད་འདུག་ཨོ་དེ་ལིང་ཞེས་པ་པུ་ལིང་ཞེས་པ་ཕོ་རྟགས་ལ། གོ་དགོས་ཀྱང་གོ་དགོས་ཀྱི་རེད་དེ་ལབ་རེད། གོ་དགོས་ཀྱང་། སྒྲ་ཙནྡྲ་པའི་ནང་དུ་ཟེར། སྒྲ་ཙནྡྲ་དེབ་ཅིག་མིང་རེད། སྒྲ་ཙནྡྲ་པའི་ནང་དུ། ཨུ་གི་སྡེ་ཚན་ནང་དུ་ཟེར། སྒྲ་ཙནྡྲ་པ་དེབ་ཅིག་གི་ནང་ལ་ཨ་ཞབས་ཀྱུ་ཨུ་ཏ་ཨུ་ཏ་འདུག་ཨ། དེ་དངོས་གནས་ཨིན་དྲི་ད་ཡོད་མ་རེད། ཡིན་ན་སཾ་སྐྲྀཏ་བྲིས་དང་རེད་བ། ཨ་ཞབས་ཀྱུ་ཨུ་ཏ་ཨུ་ཏ་ཟེར་ཡོད། དངོས་ད་ཡོད་ན་དེ་འགྲིག་ད་ཨུ་ཏ་ཟེར་དེ་ཡོད་པ་ཡིན་ན། ཨུ་གི་སྡེ་ཚན་ནང་དུ་ཡི་གེ་བཞི་ཡོད་དེ། བྱས་ཙང་ཙནྡྲ་པ་དེབ་ཅིག་མིང་བྱས། དེབ་དེ་ནང་ལ་ཨུ་གི་སྡེ་ཚན་ནང་ལ་ཡི་གེ་བཞི་ཡོད་རེད་ཟེར་ལབ། ཡི་གེ་བཞི་དེ་ག་རེ་ཟེར་ལབ་པ་ཡིན་ན་ཀ་ཞབས་ཀྱུ་ཀུ་བྱས། ཅ་ཞབས་ཀྱུ་ཅུ་བྱས། ཏ་ཞབས་ཀྱུ་ཏུ་བྱས། པ་ཞབས་ཀྱུ་པུ། ཨོ་དེ་ལ་པ་ཞབས་ཀྱུ་པུ་དེ་ལ་གོ་ཡ་རེད་ལབ་ཤེས་ས། ད་འདི་དངོས་གནས་ཅན་འདི་དེ་འདྲ་ཆགས་སེ་འདུག་སྒང་དེ་ལ་པུ་ཟེར་ནས་པ་དེ་ག་རེ་ཡིན་ན། ད་འདི་ཙནྡྲ་པའི་ནང་ལ་ཀུ་ཅུ་ཀྲུ་ཏུ་པུ་ཟེར་པུ་པུ་དེ་ཟེར་པུ་ག་ཟེར་པུ་ཟེར་དེ་ག་ལ་རེད། ཕ་ཁོ་རང་འདི་ཕ་ན་ཙནྡྲ་པའི་ནང་ལ་པུ་ཟེར་དེ་ཨོ་དེ་ག་ཟེར་པུ་ཟེར་དེ་ཙནྡྲ་པའི་ནང་ལ། ཀུ་ཅུ་ཀྲུ་པུ། ཀུ་ཅུ་ཀྲུ་ཏུ་པུ། འོ་ཏུ་པུ་དེ་ལ་གོ་ཡ་རེད་ཟེར། ད་འདི་ད་ག་སེ་གསལ་བཤད་བྱས་ཤེས་རེད། ད་ཁ་པ་དེ་བདག་སྒྲའི་ཕྲད་ངོ་སྤྲོད་དང་སྦྱོར་ཚུལ། བདག་སྒྲའི་ཕྲད་ག་ཚད་ཡོད་རེད། ད་སྤྱིར་བཏང་དངོས་གནས་བྱས་ན་སུམ་ཅུ་པའི་ནང་ལ་བདག་སྒྲའི་ཕྲད་གསུམ་མིན་བསྟན་མི་འདུག་པ་བྱས་པ་དང་གཅིག་བྱས་བ་དང་གཉིས་བྱས་མ་གསུམ། ཡིན་ན་ལེགས་བཤད་ལྗོན་དབང་ནང་ལ་ལྗོན་དབང་ལས་ལེགས་བཤད་ལྗོན་དབང་ནང་ལ་བདག་སྒྲ་དྲུག་ཡོད་རེད། བདག་སྒྲ་དྲུག་སི་ཏུ་ཞེས་ད་ང་རང་ཚོ་གི་ད་ལྟ་སྦྱང་བཞིན་པའི་གི་སློབ་ཚན་ཚུར་བཏོན་ཤར་བ་དེ་སློབ་ཚན་དེའི་དེབ་དེ་མིང་ལ་སི་ཏུ་ཞལ་ལུང་སི་ཏུ་ཞལ་ལུང་ལབ་རེད། ད་ལེགས་བཤད་ལྗོན་དབང་ནང་ལ་བདག་སྒྲ་དྲུག་ཡོད་འདི། བདག་སྒྲའི་ཕྲད་ངོ་སྤྲོད་དང་སྦྱོར་ཚུལ་དུ་སྦྱོར་ཚུལ་ཟེར་ན་རྗེས་འཇུག་བདག་སྒྲ་ག་རེ་ག་རེ་བྱེད་ལ་རྗེས་འཇུག་གང་དང་གང་གི་ཆེད་ལ་བདག་སྒྲ་གང་དང་གང་འགྲོ་ཟེར་དེ་འོ་ན་རོ་ཡོད་མེད་པ་ཕ་མ། ན་རོ་ཡོད་པ། པ་ན་རོ་པོ། བ་ན་རོ་བོ། མ་ན་རོ་མོ། ན་རོ་མེད་པ་པ་ཕ་མ། ད་ན་རོ་ཡོད་མེད་པ་ཕ་ན་རོ་ཡོད་མེད་ཟེར་ལབ་འདུག་ཟེར། ན་རོ་ཡོད་པ་པ་ན་རོ་པོ། བ་ན་རོ་བོ་གསུམ་དང་། ན་རོ་མེད་པ་པ་ཕ་མ་གསུམ་བདག་སྒྲ་དྲུག་ད་བདག་སྒྲ་དྲུག་ཡོད་པའི་ནང་ནས་བདག་པོའི་སྒྲ་དེ་དེ་དྲུག་དེ་བདག་སྒྲ་དེ་དྲུག་དེ་བདག་སྒྲ་རེད། པ་ན་རོ་ཡོད་པ་པ་ན་རོ་པོ་དང་བ་ན་རོ་བོ་གསུམ་དང་ན་རོ་མེད་པ་པ་དང་དྲུག་བདག་པོའི་སྒྲ་དེ་བདག་སྒྲ་རེད་ལབ། ད་འོ་ན། བདག་སྒྲ་དྲུག་བདག་སྒྲ་དྲུག་གི་ནང་ནས་པ་དེ་ཚོ་དང་བ་དེ་ཚོ་ག་འདྲ་ག་རེ་ཆགས་སོང་ལབ་ཡིན་ན་ག་ཏ་ན་རྗེས་འཇུག་ག་ཏ་ན་གསུམ་དང་བ་དང་གཅིག་བྱས། མ་དང་ག་ས་ག་ཏ་གསུམ་བྱས། བ་དང་བཞི་བྱས། མ་དང་ལྔ་བྱས། ས་དང་དྲུག་བྱས། དྲག་མཐའ་ད་ར་དྲ་དྲག་ག་དྲག་མོ་མཐའ་ར་དྲག་མཐའ་ཟེར་མཐའ་ཡང་འཇུག་ཡོད་ངེས། དྲག་ས་མཐའ་ཡང་འཇུག་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ད་ཕྱིན། དོ་ཀ་ན་རོ་ཀོ་ན་ད་ཀུན། ད་དྲག་ཡོད་ངེས་ལ་དྲག་མཐའ་ལབ་རེད། ཡང་འཇུག་ཡི་གེ་གཉིས་ཡོད་བ། ད་དང་ས་གཉིས་ཡང་འཇུག་སྟེ། ཡང་འཇུག་ཟེར་ན་ག་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པ་ལ་ཡང་འཇུག་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ད་ཕྱིན། ཕ་ཡ་བཏགས་ཕྱ་གི་གུ་ཕྱི་རྗེས་འཇུག་ན་འདུག་རྗེས་འཇུག་ནའི་རྗེས་སུ་ཡང་བསྐྱར་འགྲོ་གི་འདུག་ཕ་ཡ་བཏགས་ད་འགྲོ་གི་འདུག་ཡང་འཇུག་ལ། དོ་ས་ག་ས་བསགས། རྗེས་འཇུག་གའི་རྗེས་སུ་ས་འགྲོ་གི་འདུག་ཡང་འཇུག་ས་འགྲོ་གི་འདུག་འོ་དེ་ད་དང་ས་གཉིས་ཡང་འཇུག་སྟེ། ད་ནི་ན་ར་ལ་གསུམ་དང་། ཡང་འཇུག་ད་འགྲོ་ས་རྗེས་འཇུག་གསུམ་མ་གཏོགས་ཡོད་མ། ད་ན་ར་ལ་གསུམ་གྱི་རྗེས་སུ་ཡང་འཇུག་ད་འགྲོ་གི་རེད་ལ། རྗེས་འཇུག་ག་ང་བ་མ་ས་བཞི་ལྔ་རྗེས་སུ་རྗེས་འཇུག་ཡང་འཇུག་གཉིས་ཀྱི་ནང་ཡང་འཇུག་ས་འགྲོ་གི་རེད། གཞན་དུ་བདག་པོའི་སྒྲ་དེ་ག་ཏ་ན། རྗེས་འཇུག་ག་ཏ་ན་བ་མ་ས་དྲག་མཐའ་མཐའ་ཡང་འཇུག་ཡོད་པའི་ཕྱིར་ལ་པ་འགྲོ་གི་རེད་ལབ་རེད། རྗེས་དུ་ཡི་གེ་དྲུག་དང་ད་དྲག་ཡོད་པའི་ཕྱིར་ལ་བདག་སྒྲ་པ་སྦྱར་དགོས་རེད་ལབ་རེད། ང་ར་ལ་མཐའ་མེད་མཐར། ང་ཧ་རྗེས་འཇུག་ང་བྱས་འ་བྱས་ར་བྱས་ལ་བྱས། མཐའ་མེད་ཟེར་ན་རྗེས་འཇུག་མེད་པ། མཐའ་མེད་ཟེར་ན་རྗེས་འཇུག་མེད་པ། དཔེར་ན་ང་། ང་ཟེར་ན་རྗེས་འཇུག་པ་དང་ང་ཡི་མིང་ཟེར་བ་ང་ཡི་མིང་ཟེར་བྲིས་ཡོད་བྱས་ཙང་ང་ཡི་ངའི་མིང་ང་ཡི་མིང་ཟེར་འོ་དེ་མཐའ་མེད་ཟེར་ན་རྗེས་འཇུག་མེད་པ་རེད། ང་ར་ལ་མཐའ་མེད་མཐར་བདག་སྒྲ་ཡ་འགྱུར། བདག་སྒྲ་ཡ་ཡ་དང་ཆ། དཔེར་ན་འདི་འདུག་བ་ན་རོ་བོ་ད་བོད་ཟེར་ན་དང་པོ་ཁོ་ཡ་རེད་འདུག་བ། དེ་ལ་བདག་སྒྲ་བྱས་པ་ཡིན་ན་ག་རེ་ཟེར་ན་བོད་པ་ཆ་ཆགས་ཀྱི་འདུག་ཨོ་བདག་སྒྲ་ཡ་དང་ཆ་ཟེར། དཔེར་ན་ལྷ་ས། ལྷ་ས་ཟེར་ན་དང་པོ་ཆ་རེད་འདུག་དེ་ལ་བདག་སྒྲ་བྱས་སོང་ན་ཡ་ཆགས་འགྲོ་གི་འདུག་ཡ་ཆགས་ཀྱི་ཡོད། བདག་སྒྲ་ཆ་ཆགས་ཀྱི་ཡོད་ན་པ་ཆགས། བདག་སྒྲ་ཡ་ཆགས་ཀྱི་ཡོད་ན་བ་རྒྱབ་ལབ་རེད། ང་ར་ལ་མཐའ་མེད་ལ་རྗེས་འཇུག་ང་ར་ལ་མཐའ་མེད་ལ་ད་ལྟ་ཡ་འགྱུར། ད་རྗེས་འཇུག་ང་ར་ལ་མཐའ་མེད་དང་། ག་ས། ད་ཐམས་ཅད་མེད་པའི་ཕྱིར་ལ་བདག་ལྟ་ཡ་གྱུར་པའི་སྐབས་ལ། བ་དང་ཆ་ལ་ཆ་ཆགས་པའི་སྐབས་ལ་པ་བྱས་ན་ཡག་ག་ཡོད་རེད་ལབ། མཐའ་གཅིག་ཏུ་ལབ་ཡོད་མ་རེད། བདག་ད་ཆ་ཕྱིར་ལ་ཆ་གྱུར་པའི་སྐབས་ལ་པ་དང་ཡ་གྱུར་པའི་སྐབས་ལ་བ་ཟེར་ངེས་པར་དུ་ལབ་ཡོད། དཔེར་ན་ལ་དྭགས་ཟེར་དུས་སྒང་ལ་དང་པོ་ནི་ཆ་རེད་འདུག་དེ་ལ་དངོས་གནས་བྱས་ན་ཡ་རྒྱག་དགོས་ཀྱི་ཡོད་དེ། ལ་དྭགས་བ་ཟེར་རྒྱག་དགོས་ཀྱི་ཡོད་དེ། ཡིན་ན་ཡང་དེ་ལ་དྭགས་པ་ཟེར་རྒྱག་འདུག་ལྷ་ས་བ་ཏག་ཏག་འདུག་ལྷ་ས་བ་ཟེར་ན་ལྷ་ས་ཟེར་དང་པོ་ཆ་རེད་འདུག་དེ་ལ་བདག་སྒྲ་གང་ཡང་རུང་བརྒྱབ་པ་ཡིན་ན་ལྷ་ས་བ་ཟེར་ཡ་ཆགས་འགྲོ་གི་འདུག་དེ་མདོར་བསྡུ་བ་ཡིན་ན་ང་ར་ལ་མཐའ་མེད་ད་བདག་སྒྲ་ཡ་ཆགས་ཀྱི་ཡོད་པ་ཡིན་ན་བ་དང་ཆ་འགྱུར་གྱི་ཡོད་ན་པ་རྒྱག་ལབ་རེད། ད་འདིའི་འགྲེལ་བཤད་གཟིགས་ཨ། ན་རོ་ཡོད་པ་པ་ན་རོ་པོ་བ་ན་རོ་བོ་དང་ན་རོ་མེད་པ་པ་འཕར་མ་དྲུག་ནི་བདག་པོའི་བདག་སྒྲའི་ཚིག་ཕྲད་ཡིན་ཞེས་དང་། བདག་སྒྲའི་ཚིག་ཕྲད་ཡིན་ལབ་རེད། རྗེས་འཇུག་ག་ད་ན་བ་མ་ས་དང་ད་དྲག་གི་རྗེས་སུ་པ་དང་། ད་དྲག་གི་རྗེས་སུ་བདག་སྒྲ་པ་སྦྱར་ཤོག་ལབ་རེད། རྗེས་འཇུག་ང་ར་ལ་མཐའ་མེད་སྐབས་སུ་ཡ་བསྒྱུར་བ་རྣམས་ཀྱི་རྗེས་སུ་བ་སྦྱར་ན་བརྗོད་བདེ་བ་ཡིན། མཐའ་གཅིག་ཏུ་ལབ་ཡོད་མ་རེད། ང་ར་ལ་མཐའ་མེད། མཐའ་མེད་ང་ར་ལ་ཤེས་དང་མཐའ་མེད་ཀྱི་རྗེས་སུ་བདག་སྒྲ་ཡ་གྱུར་པའི་སྐབས་ལ་བ་དང་ཆ་བྱས་པའི་སྐབས་ལ་པ་སྦྱར་ན་ཡག་ག་ཡོད་རེད་ལབ་མ་གཏོགས་མཐའ་གཅིག་ཏུ་ཡ་སྐབས་ལ་བ་རྒྱབ་དགོས་དང་ཆ་སྐབས་ལ་པ་རྒྱབ་ངེས་པར་དུ་ལབ་ཡོད་མ། དཔེར་ན་ངས་གོང་དུ་གཅིག་ལབ་པ་ལ་དྭགས་ཟེར་ན་དང་པོ་ཡ་དང་པོ་ཆ་རེད་འདུག་དེ་དངོས་གནས་བྱས་ན་བདག་སྒྲ་ཡ་གྱུར་པའི་སྐབས་ལ་བ་རྒྱབ་དགོས། ལ་དྭགས་བ་ཟེར་བྲིས་དགོས་བརྗོད་བདེ་བོ་མི་འདུག་ལ་དྭགས་པ་ཟེར་བརྗོད་བདེ་བོ་འདུག་ལྷ་ས་ཟེར་དང་པོ་ཆ་རེད་འདུག་དེ་ལ་བདག་སྒྲ་བྱས་པ་ཡིན་ན་ཡ་ཆགས་འགྲོ། ལྷ་ས་བ་ཟེར་གོ་ཏག་ཏག་སླེབས་ཀྱི་འདུག་འོ་ཆ་ལ་པ་གཉིས་སྦྱོར་བ་ལེགས་ལབ་མ་གཏོགས་ཆ་ལ་པ་རྒྱག་ན་ཡག་ག་ཡོད་རེད་ལབ་མ་གཏོགས་མཐའ་གཅིག་ཏུ་ངེས་པ་ཡོད་མ་རེད་ལབ་འདུག་བརྗོད་བདེ་གི་འདུག་ང་ར་ལ་མཐའ་མེད་སྐབས་ཡ་བསྒྱུར་བ་རྣམས་ཀྱི་རྗེས་སུ་བ་སྦྱར་ན་བརྗོད་བདེ་པོ་ཡོད། འོ་འདི་བར་དུ་ག་རེ་བདག་སྒྲ་ལེགས་བཤད་ལྗོན་དབང་ནས་གསུངས་པའི་བདག་སྒྲ་དྲུག་དེ་ལ། ད་དེ་ཤུགས་དེ་ལ་དེ་ལས་གལ་ཆེ་ཅིག་ག་དེ་ག་བདག་སྒྲ་དང་མིང་མཐའ་ཟེར་ལ། བདག་སྒྲ་དང་མིང་མཐའ། བདག་སྒྲ་དྲུག་ཡོད་པ། པ་ན་རོ་པོ་དང་པ་དང་པ་ན་རོ་པོ། བ་དང་བ་ན་རོ་བོ། མ་དང་མ་ན་རོ་མོ་ཡོད་པ། ད་དང་པོ་པ། པ་བདག་སྒྲ་བསྟན་པ་དེ་ཞིང་པ། འབྲོག་པ། བོད་པ་བདག་སྒྲ་བསྟན་གྱི་འདུག་ད་པ་མིང་མཐའ་བསྟན་པ། པ་མིང་མཐའ་བསྟན་པ་རྐང་པ། ལག་པ། ཁང་པ། འདི་བ་བདག་མ་ནི་མིང་ར་མིང་། རྐང་པ་ཟེར་མིང་རེད། ལག་པ་ཟེར་ཁང་པ་ཟེར་བུམ་པ་མིང་རེད། མིང་མཐའ་བསྟན་པ། མིང་མཐའ་བསྟན་པ། བདག་པ་དེ་མིང་མཐའ་ལ་འཇོག་གི། པ་དེ་བདག་སྒྲ་ལ་འགྲོ་བ་དེ་ཞིང་པ་བྱེད། འབྲོག་པ་བྱེད་ཅེས། པ་དེ་མིང་མཐའ་ལ་འགྲོ་བ་དེ་ག་ཟེར་ལབ་ན་རྐང་པ་བྱེད། ལག་པ་བྱེད། ཁང་པ་བྱེད། བུམ་པ་བྱེད། ད་པ་ན་རོ་པོ་དེ་བདག་མཐའ་ལ་འགྲོ་བ་དེ་བདག་པོ་བྱེད། བྱེད་པོ་བྱེད། ལས་ཀ་བྱེད་མཁན་བྱེད། ད་པ་ན་རོ་པོ་དེ་མིང་མཐའ་ལ་འགྲོ་བ་དེ་མཐུག་པོ། དེབ་མཐུག་པོ། སྔོན་པོ། ཚོན་མདོག་སྔོན་པོ། འདུག་པ་དང་པོ་གཉིས་ཆགས་སོང་ཨ། ད་བ་དང་། བ་དང་བོ་གཉིས་རེད། ད་བདག་སྒྲ་བ་དེ་བདག་སྒྲ་བསྟན་པའི་སྐབས་ལ་རྒྱ་གར་བ། ལྷ་ས་བ། ས་འདི་འདི། བདག་སྒྲ་ཡ་བསྒྱུར་བ་དང་ནི་ཆ་ལ་འདུག་ཡ་བསྒྱུར་བའི་སྐབས་ལ་ཡ་བསྒྱུར་བའི་སྐབས་པ་ཏག་འདུག་རྒྱ་གར་ཟེར་དང་པོ་ཆ་རེད་འདུག་དེ་ལ་བདག་སྒྲ་བྱས་ས་རྒྱ་གར་བ་ཆགས་སོང་ཏག་ཏག་འདུག་ལྷ་ས་ཟེར་དང་པོ་ཆ་རེད་འདུག་དེ་ལ་བདག་སྒྲ་སྦྱར་བ་ཡིན་ན་ཡ་ཆགས་འགྲོ་གི་རེད། འོ་ཡ་ཆགས་པའི་སྐབས་ལ་བ་ལྷ་ས་བ་ཟེར་འདུག་ད་བ་ན་བ་དེ་ག་ཟེར་ལབ་ན་བ་དེ། མིང་མཐའ་ལ་འགྲོ་བ་དེ་ཀ་བ། མིང་རེད་བ། མིང་ལ་འགྲོ་བ་དེ་ཀ་བ། ད་བ་ན་རོ་བོ་དེ། ད་བ་ན་རོ་བོ་བདག་སྒྲ་ལ་འགྲོ་བ་དེ་མཛའ་བོ། མཛའ་བོ་ཟེར་འགྲོ། མཛའ་བོ་ཟེར་ད་གྲོགས་པོ་ཟེར་འགྲོ་ར། ད་བ་ན་རོ་བོ་དེ་མིང་མཐའ་ལ་བརྟེན་པ་དེ་རི་བོ། རི་ཆེན་པོ་ལ་རི་བོ། རི་མཐོ་བོ་ལ་མཐོ་བོ་ཟེར་འདུག་ད་བདག་སྒྲ་དྲུག་གི་ནང་ནས་མ། མ་དེ་བདག་སྒྲ་བསྟན་པ། བདག་སྒྲ་ལ་འགྲོ་བ་བྱ་མ། བྱ་ལ་བདག་སྒྲ་བྱས་པ་ཡིན་ན་བྱ་མ་མིང་གོ་ཡ་བྱེད། ཆང་ལ་བདག་སྒྲ་བྱས་པ་ཡིན་ན་ཆང་མ་བྱེད། འདུག་བ། བདག་སྒྲ་བསྟན་པ་དེ་མ་བདག་སྒྲ་བསྟན་པ་དེ་བྱ་མ་ཆང་མ་བྱེད། མ་དེ་མིང་མཐའ་བསྟན་པ་དེ་རྫ་མ། རྫ་མ་ཡོད་བ་རྫ་མ་བྱེད། རིལ་མ། རིལ་མ་ཟེར་ན་ར་དང་ལུག་གིས་བཏང་ཡ་ཞིག་འདུག་བ། ང་ཚོ་མི་ཡིས་བཏང་ཡ་ལ་པ་རྒྱག་ལབ་ཀྱི་རེད་བ། ད་པ་རྒྱག་ལ་འདི་སྙིང་ཆེ་འདུག་ཅི་འདྲ་དེ་སྐྱག་པ་ཟེར་ཡ་རེད་བ། འོ་བྱས་ཙང་མི་ཡིས་ང་ཚོ་དེང་སང་ཕྲུ་གུ་མང་ཆེ་གིས་ར་ཡི་རིགས་ར་ཡི་སྐྱག་པ་ལུག་གི་སྐྱག་པ། ག་ཟེར་གཡག་གི་སྐྱག་པ་ལབ་ཡ་ཉན་གི་འདུག་ར་བཏང་ཡ་དེ་རིལ་མ། ར་དང་ལུག་གི་བཏང་ཡ་དེ་རིལ་མ། གཡག་གི་བཏང་ཡ་དེ་ལ་ལྕི་བ། ལྕི་བ་ཟེར་བ་ལྕི་བ་ཟེར་བ་ར། འོ་དེ་སོགས་ཁོ་མིང་ཐ་སྙད་ལོགས་ལོགས་ཡོད། བྱས་ཙང་རྫ་མ་བྱེད། རིལ་མ་བྱེད། མ་དེ་མིང་མཐའ་ལ་འགྲོ་བ་དེ་མིང་མཐའ་ལ་འགྲོ་བ་དེ་ག་ས་མིང་གི་མཐའ་ལ་འགྲོ་བ་དེ་རྫ་མ་བྱེད། རིལ་མ་བྱེད། ད་མ་ན་རོ་མོ་དེ་བདག་མཐའ་ལ་འགྲོ་བ་དེ་འབྲོག་མོ་བྱེད། འབྲོག་པ་མོ་ལ་འབྲོག་མོ་བྱེད། དཔའ་མོ་བྱེད། དཔའ་བོ་དཔའ་མོ་ཟེར། ད་མ་ན་རོ་མོ་དེ་མིང་མཐའ་ལ་འདྲེན་པ་དེ་སེན་མོ། ལག་པའི་སེན་མོ། ག་ས། མངར་མོ་བྱེད། སེར་མོ་དང་མངར་སེར་མོ་འདུག་ཨ། སེར་མོ་ཟེར་དེ་ཡོད་མ་རེད། འདི་སེན་མོ་རེད། ས་འགྲེང་བུ་སེ་ན་སེན། སེན་མོ་བྱེད། མངར་མོ་བྱེད་ཏག་ཏག་འདུག་ཨ། ད་དེ་གཞུག་དེ་ལ་ད་བདག་སོགས་བདག་སྒྲ་དྲུག་དེ་པ་ན་རོ་པོ། པ་དང་པ་དེ་བདག་སྒྲ་ལ་འགྲོ་བ་མིང་མཐའ་འགྲོ་བ། པོ་དེ་བདག་སྒྲ་ལ་འགྲོ་བ་མིང་མཐའ་འགྲོ་བ། བ་དེ་བདག་སྒྲ་ལ་འགྲོ་མཁན་མིང་མཐའ་ལ་འགྲོ་མཁན་མིང་མཐའ་ལ་འཇུག་མཁན། བོ་དེ་བ་ན་རོ་པོ་དེ་བདག་པོ་ལ་འགྲོ་མཁན་མིང་མཐའ་ལ་འགྲོ་མཁན། མ་དེ་བདག་སྒྲ་བསྟན་པ་དང་མིང་མཐའ་བསྟན་པ། མ་ན་རོ་མོ་དེ་བདག་སྒྲ་བསྟན་པ་དང་མིང་མཐའ་བསྟན་པ། ད་བདག་སྒྲ་དང་འབྲེལ་བའི་ཕྲད་གཞན་གསུམ་ཡོད་རེད་ལབ་རེད། ཅན་དང་པོ་དེ་ཅན་བྱས། གཉིས་པ་དེ་ལྡན་བྱས། གསུམ་པ་དེ་མཁན་བྱས། ཅན་དང་ལྡན་གཉིས་བདག་སྒྲ་འདྲ་ཡང་། བདག་སྒྲ་འདྲ་ཡང་དངོས་མ་ཡིན་ཏེ་ཟེར། ཅན་དང་ལྡན་གཉིས་བདག་སྒྲ་འདྲ་བོ་ཡོད། བདག་སྒྲ་དངོས་གནས་དེ་མ་རེད་ཟེར། ག་རེ་ཡིན་ཟེར་ན་སེམས་མེད་ལ་ཡང་འཇུག་གོ། ཅན་དང་ལྡན་གཉིས་སེམས་མེད་པ། སེམས་མེད་བེམ་པོ་ཅ་ལག་ལ་ཡང་འགྲོ་གི་ཡོད་རེད་ལབ། དངོས་གནས་བདག་པོ་ཟེར་དུས་སྒང་ལ་སེམས་ཡོད་པ་ཅིག་དགོས་རེད་བ། ཅན་དང་ལྡན་གཉིས་བདག་སྒྲ་དངོས། བདག་སྒྲ་འདྲ་བོ་ཡོད། བདག་སྒྲ་དངོས་མ་རེད། དངོས་མ་ཡིན་པའི་རྒྱུ་མཚན་ཁ་སང་སེམས་མེད་བེམ་པོ་ལ་ཡང་འགྲོ་གི་རེད་ལ། ཅ་ལག་ལ་ཡང་འགྲོ་གི་རེད་ལབ་རེད། ཅ་ལག་ལ་ཡང་ཅན་དང་ལྡན་གཉིས་འཇུག་གི་རེད་ལབ། སེམས་མེད་བེམ་པོ་ཧ་གོ་ར། སེམས་མེད་ཟེར་ན་ང་ཚོ་མདུན་ལ་ཡོད་ཅོག་ཙེ་དང་དེབ་ཚང་མ་སེམས་མེད་རེད་བ། ཅན་དང་ལྡན་གཉིས་བདག་སྒྲ་དངོས་མ་རེད། བདག་སྒྲ་དངོས་མ་ཡིན་པའི་རྒྱུ་མཚན་ག་རེ་ཡིན་ཟེར་ལབ་ན། བདག་སྒྲ་དངོས་ཡིན་པ་དངོས་གནས་ཡིན་པ་ཡིན་ན་སྲོག་ཡོད་མཁན་ཁོ་ན་ལ་མ་འགྲོ་བ་ཡིན་ཏེ། སྲོག་འདོར་བ་ཁོ་ན་མ། སྲོག་ཡོད་མཁན་ཁོ་ན་ལ་མ་གཏོགས་འགྲོ་གི་མ་རེད། ཡིན་ན་ཅན་དང་ལྡན་གཉིས་འདིའི་སྐབས་སུ་ཅན་དང་ལྡན་གཉིས་སེམས་མེད་ལ་ཡང་འགྲོ་གི་རེད་ལབ། ད་ཅན་བདག་སྒྲ། ཅན་བདག་སྒྲ་ཡིན་པའི་དཔེར་བརྗོད་ནི་ཟེར་དུས་ཤེས་ཡོན་ཅན་ཟེར་མིང་འགྲོ་འདུག་ལེ། ཅན་བདག་སྒྲ་ཡིན་པའི་དཔེར་བརྗོད་ནི་ཤེས་ཡོན་ཅན། འབྱོར་པ་ཅན་ཟེར་ན་དཔེ་མི་སྲིད་དཔལ་འབྱོར་ཕྱུག་པོ་ཡོད་མཁན། ཅན་སེམས་མེད་ལ་འཇུག་པ། དཔེ་སེམས་མེད་ལ་འཇུག་པ། ཡལ་ག་ཅན། ཚེར་མ་ཅན། ཤིང་ཡལ་ག་ཅན། ཡལ་ག་ཟེར་དུས་བྷ་རན་ཆི་ཟེར་དེ་རེད་བ། འོ་ཡལ་ག་ཅན། ཚེར་མ་ཅན། མེ་ཏོག་ཁ་ཤས་ཚེར་མ་ཡོད་དུས་ནི་ཅན་ཟེར་ན་ཡོད་མཁན། སེམས་མེད་ལ་འགྲོ་འདུག་བ། ད་ལྡན་དེ་བདག་སྒྲ་ལ་འཇུག་པ་ཤེས་ལྡན། ཤེས་བྱ་ཡོན་ཏན་ཡོད་མཁན། བློ་ལྡན། བསམ་བློ་བཏང་མཁས་པའི་བློ་ལྡན་དང་མཁས་པ་དོན་དག་གཅིག་རེད་བ། ད་ལྡན་དེ་སེམས་མེད་ལ་འཇུག་པ་ཟུར་ལྡན། ཟུར་ཡོད་མཁན། ཟུར་དང་ལྡན་པར་ཟུར་ཡོད་མཁན། ཡུ་བ་ལྡན། ཡུ་ལྡན། ཡུ་བ་དང་ལྡན་པ། ཡུ་བ་འཇུ་ས་ང་ཚོ་དཔེར་ན་སྣོད་དེ་ཚོ་ཁ་ཤས་ལག་པ་འཇུ་ས་ཡུ་བ་ཟེར། སྣོད་ཀྱི་ཡུ་བ་ཟེར་གི་འདུག་བ། ལག་པ་འཇུ་ས་ཁ་ཤས་ང་སྣོད་ཁ་ཤས་ཁ་ཤས་ལ་ཁ་ཅ་ལག་ང་ཚོ་མ་ཟེར་ན་ཅི་ཆུ་བླུགས་ས་གི་སྣོད་ཆས་དེ་འདྲ་ཡོད་པ་ཡིན་ན་དེའི་ལག་པ་འཇུ་ས་དེ་ཡུ་བ་ཟེར། ཡུ་བ་ཡུ་ཅན་ལབ་རེད། ད་དེ་གཞུག་དེ་གསུམ་པ་དེ་མཁན་དེ། མཁན་བདག་སྒྲ་ལ་འཇུག་པ་ནི་གསུང་མཁན་ཟེར་འདུག་བ། བཀའ་སློབ་འདི་གསུང་མཁན་སུ་རེད། གསུང་མཁན་བྱས། ཤོད་མཁན། ཤོད་མཁན་གྱི། གསུང་མཁན་གྱི་ཞེ་ས་ལ་ཤོད། ཤོད་མཁན་གྱི་ཞེ་ས་ལ་གསུང་མཁན་རེད་བ། འོ་འདི་བར་དུ་ག་ཟེར་ལབ་པ་ཡིན་ན་ང་ཚོ་བདག་སྒྲ་བསྟན་པའི་རྩ་བ་དང་། ལེགས་བཤད་ལྗོན་དབང་བདག་སྒྲ་འདི་སི་ཏུ་ཞལ་ལུང་བདག་སྒྲ་གསུམ་མ་གཏོགས་ཡོད། ལེགས་བཤད་ལྗོན་དབང་ནང་བདག་སྒྲ་དྲུག་བསྟན་པ་བྱས། དེ་གཞུག་དེ་ལ་བདག་སྒྲ་དང་མིང་མཐའི་ཁྱད་པར་བྱས། དེ་གཞུག་དེ་ལ་བདག་སྒྲ་དང་འབྲེལ་བའི་ཕྲད་ཅན་ལྡན་མཁན་གསུམ་དེ་ལབ་པ་རེད། ད་འདི་ནང་དོགས་པ་གཅིག་ཡོད་རེད། དངོས་གནས་བྱས་ན་ག་ས་འདི་ག་རེ་ཡིན་དགོས། ཕྲད་རང་དབང་ཅན་དྲུག་གི་ནང་ནས། འདི་ད་ལྟ་འདི་བདག་སྒྲ་དེ་ཕྲད་རང་དབང་ཅན་རེད། རང་དབང་ཅན་རེད། ཁ་སང་རྗེས་འཇུག་ལ་ལྟོས་མི་དགོས། ཁ་སང་ཕྲད་རང་དབང་ཅན་དང་གཞན་དབང་ཅན་གྱི་ཁྱད་པར་ག་ས་ལབ་པ་ཡིན་ན། ཕྲད་གང་ཞིག་རྗེས་འཇུག་ལ་ལྟོས་དགོས་པ་དེ། དེ་ཕྲད་གཞན་དབང་ཅན་དང་། ཕྲད་གང་ཞིག་རྗེས་འཇུག་ལ་ལྟོས་མི་དགོས་པ་དེ་ཕྲད་རང་དབང་ཅན་ཡིན་པ། རང་དབང་ཅན་དྲུག་ཡོད་པ། རང་དབང་ནི་ནི་སྒྲ། དང་སྒྲ། དེ་སྒྲ། གང་སྒྲ། དེ་རིང་ལྔ་པ་དེ་བདག་སྒྲ། བདག་སྒྲ་དེ་དངོས་གནས་བྱས་ན་ཕྲད་རང་དབང་ཅན་རེད་དེ་གཞན་དབང་ཅན་འདྲ་བོ་ཡོད་རེད། རྗེས་འཇུག་དེ་ག་སང་རྗེས་འཇུག་གི་རྗེས་དུ་རྗེས་འཇུག་ག་ད་ན་བ་མ་ས་དང་ད་སྒྲ་གི་རྗེས་ལ་པ་བྱ་ལབ་རེད། ང་ར་ལ་མཐའ་མེད། བདག་སྒྲ་ཡ་ཆ་ད་ཡ་བསྒྱུར་གྱི་ཡོད་ན། བ་དང་ཆ་ཆེན་པ་དང་བདག་སྒྲ་ཞིག་འདི་ག་སང་འདི་ནང་ལ་ཡང་དོགས་པ་གཅིག་ཡོད་རེད། རྣམ་དབྱེ་དེ་ག་སང་འདི་ཕྲད་རང་དབང་ཅན་དྲུག་གི་ནང་ནས། ཕྲད་རང་དབང་ཅན་དྲུག་གི་ནང་ནས་ན་གི་གུ་ནི་དེ་གང་གོང་དུ་གོང་དུ། བདག་སྒྲ་དེ་ཕྲད་རང་དབང་ཅན་དྲུག་གི་ནང་ནས་བདག་སྒྲ་དེ་ཕྲད་རང་དབང་ཅན་རེད་ཡིན་ན་གཞན་དབང་ཅན་འདྲ་བོ་ཡོད་རེད་ཟེར། ད་ན་ནིང་ཁྱེད་རང་ཚོ་ཕ་ན་རྒན་ལགས་རྒན་རབ་རྒྱས་ག་ལབ། རྒན་རབ་རྒྱས་ལགས་ཀྱིས་ག་རེ་ལབ་ཡོད་ཟེར་ལབ་པ་ཡིན་ན། རྣམ་དབྱེ་དང་བཅས་པའི་ཕྲད་གཞན་དབང་ཅན་བརྒྱད་མ་ལབ་པ་བྱས་ནས། ཕྲད་གཞན་དབང་ཅན་བརྒྱད་ལབ་པ་ཡིན་ན། ཕྲད་རང་དབང་གཞན་དབང་ཅན། ཕྲད་རང་དབང་ཅན། གཞན་དབང་ཅན་དྲུག་གི་ནང་རང་དབང་ཅན་གཉིས་ཡོད་རེད། རྣམ་དབྱེ་བརྒྱད་པ་འབོད་སྒྲ་དང་རྣམ་དབྱེ་འབྱུང་ཁུངས་ལྔ་པ་འབྱུང་ཁུངས་གཉིས་ཕྲད་གཞན་དབང་ཅན་རེད། རང་དབང་ཅན་མ་རེད། ད་ཁ་ཁ་ཕྲད་གཞན་དབང་ཅན་བརྒྱད་ཟེར་ལབ་པ་ཡིན་ན་སྐྱོན་ག་རེ་ཡོད་ཟེར་ལབ་པ་ཡིན་ན། དེ་ནང་ལ་གཞན་དབང་ཅན་གྱི་རང་དབང་ཅན་གཉིས་འདུག་ཨ། རང་དབང་ཅན་གཉིས་དེ་ག་ཟེར་ན་རྣམ་དབྱེ་བརྒྱད་པ་འབོད་སྒྲ་དང་ལྔ་པ་འབྱུང་ཁུངས་གཉིས་རང་དབང་ཅན་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་རྣམ་དབྱེ་དང་བཅས་པའི་ཕྲད་གཞན་དབང་ཅན་བརྒྱད་པ་ལ་རྣམ་དབྱེ་རང་དབང་ཅན་གཉིས་མཉམ་དུ་ལ་ཕྲད་གཞན་དབང་ཅན། རྣམ་དབྱེ་རང་དབང་ཅན་གཉིས་དེ་ག་རེ་ཕ་ག་ནང་ལ་འབྱུང་ཁུངས་དང་འབོད་སྒྲ་གཉིས། རྣམ་རང་དབང་ཅན་མཉམ་དུ་ལ་ཕྲད་གཞན་དབང་ཅན་དྲུག་གི་བཤད་ཡིན་ས་སྐྱོན་ཡོད་མ་རེད། དེ་རྒན་ལགས་ཁྱེད་རང་ཚོ་ངེས་པར་དུ་བསླབ་ཡོད་རེད། ད་དེ་དེ་རིང་འདི་ལ་མཚམས་འཇོག་འདི་དང་མཉམ་དུ་ལ་མཚམས་འཇོག་ཞུ་ཡ་ཡིན། ད་དེ་རིང་ཁྱེད་རང་གི་ཁྱེད་རང་གི་བྱེད་ག་ཟེར་ལབ་པ་ཡིན་ན། ད་ལྟ་འདི་ང་ཚོ་ད་བདག་སྒྲ་སྐོར་དེ་ཆུ་ཚོད་ཕྱེད་ཀ་ལྷག་ཙམ་ཅིག་འབྲི་ཡག་དང་ཉན་ཡག་གཉིས་ཆ་ཆུ་ཚོད་ཕྱེད་ཀ་ལྷག་ཙམ་ཅིག་བྱེད། ཆུ་ཚོད་ཕྱེད་ཀ་ལྷག་ཙམ་ཅིག་བྱེད། དེའི་རྗེས་ལ་ག་རེ་ཟེར་ལབ་པ་ཡིན་ན། ཁྱེད་རང་ཚོ་མི་རེ་རེ་ལ་དྲི་བ་རེ་རེ་ཡོད། ད་ཁྱེད་རང་ཚོ་གི་དེ་རིང་འཛིན་ལས་དེ་འབྲི་ཡག་འཛིན་ལས་དམིགས་བསལ་མེད་པ་བྱས། ཤོག་གྲངས་ 19་ནང་ལ་དྲི་བ་དང་པོ་ནས་བཞི་པ་བར་དུ་ཤོག་གྲངས་19། ཀློག་དེབ་ཀྱི་ཤོག་གྲངས་19་དྲི་བ་དང་པོ་ནས་བཞི་པ་བར་དུ་ནང་ལས་སྤྲད་ཡོད། ནང་ལས་དེ་ངེས་པར་དུ་གནང་ནས་ཆུ་ཚོད་5་པའི་སྔོན་ལ་ངེས་པར་དུ་བཏང་གནང་རོགས་གནང་། དང་པོ་ནང་ལས་མ་བཏང་མཁན་བུ་ལྔ་དྲུག་ཅིག་ཡོད། ཁྱེད་ཚོ་ནང་ལས་མ་བཏང་མ་བཞུགས་རོགས་གནང་། ཕ་གི་ན་ཆེད་དུ་ཐེབས་འགྲོ་གི་རེད། ཆེད་དུ་ཐེབས་པ་ནས་སླེབས་མ་འོངས་པ་ཁྱེད་རང་ཚོ་ཕ་གི་ནང་ལ་བརྒྱ་ཆ་20་ཅིག་ཡོད། ཨེ་སེ་སི་མེན་ཊི་བརྒྱ་ཆ་20་ཞིབ་འཇུག་བརྒྱ་ཆ་20་ནང་ལ་སྐྱོན་འགྲོ་གི་རེད། བྱས་ཙང་བྲིས་དེབ་ཡག་པོ་ཉར་ཡག་སྣང་སྨྱུག་གིས་བྲིས་ཡག་གཙང་མ་བྱས་ནས་ལྷག་ཆད་མེད་པ་བྲིས་ནས་རྗེས་མ་ང་ཚོ་འཛིན་གྲྭ་དྲུག་པ་བདུན་པའི་ནང་དངོས་སུ་ཐུག་པའི་སྐབས་ལ་བྲིས་དེབ་ངེས་པར་དུ་བསྟན་ཡག་དགོས་རེད། ད་འོ་ཚང་མ་དེ་ངེས་པའི་སེམས་ལ་ངེས་པ་གནང་རོགས་གནང་། དེ་འདི་ལ་མཚམས་འཇོག་ཞུ་གི་ཡིན། ཚང་མ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད།